In this small and peaceful village, there lies an extraordinary story of faith, unity, and deep commitment to protecting the environment. In Mut village, Leh district of Ladakh, North India, around 127 households reside. Following the advice and guidance of His Holiness the 14th Dalai Lama, they have been making a remarkable contribution in conservation of a species of bird, ruddy shelducks, often known as the golden ducks. The villagers are looking for the golden ducks, a high-flying duck species and a distinctive water bird. Within 24 to 48 hours of hatching, the adult ducks lead the ducklings down the rocky mountains towards the Indus River to provide them with food and teach them essential life skills. དེ་རུ་ཡོད་རེད། དེ་ཡང་སྐབས་སྐབས་རེ་ལ་ནི་དེ་བར་སྐབས་ཅིག་ལ་ནི་ཡང་སྐབས་སྐབས་རེ་ནི་དེ་སྟག་ཅིག་དེ་རི་ཚང་དེ་ལ་ཡོད་རེད། དེ་འདྲ་དེ་བྱིའུ་དེ་ད་སྤུ་གུ་དེ་དེ་ཁོ་ལ་ས་རེད་ཇོ་ལ། The adults molt after breeding, following which they cannot fly for a month. Villagers here protect the adult ducks and their young ones from predators as they make the dangerous journey from the mountains to the river. ཡ་དེ་རིང་ང་ཡ་བྱ་ཐོབ་ལེ། དེ་ནི་མ་བཀྲ་ཤིས་བདེ་ལེགས་སོང་ལེ། དེ་ནི་བྱ་དྲུག་ཐོབ་ད་ཨ་མ་ཡིན་ནས་ཡོང་འདུག་ལེ། ང་ཡ་མ་ཐད་པོ་དྲག་ལེ། དེ་ནི་ང་ཅི་གང་བོ་དང་དེ་ནི་ངུ་ཅན་ནི་ངུ་ཅུང་བ་དེ་ནི་ལ་ལོག་སེ་ཁྱོང་སེ་དེ་ནི་ང་ཡ་མ་མེ་ནར་སན་ཐེ་ཅོ་གུ་བྱུང་ལེ། ད་ལན་ད་ང་ཡི་ཡིན་ནི་སུ་ཁྱེར་ཤིན་ཨ་ཡི་སང་སོ་ཐུག་ཐུག་ཁྱེར་ཤིན་ལེ། དེ་ནི་མ་བཀྲ་ཤིས་བདེ་ལེགས་སོང་ཇུ། ཚང་མ་ལ། There is also a roadway where cars zoom past. The villagers ensure the vehicles do not run them over. ད་ཡི་ལུང་པའི་ཕུ་དགོན་པ་ས་ནས་ཕུ་ནས་ཁྱོང་བ་སོང་། དེ་ནས་ཡིན་ནས་སུ་ཡུལ་ནས་ད་ཚོགས་པ་ད་ཀི་ལོ་མི་ཊར་3་ཙམ་ཅིག་དེ་ནས་ཁྲིད་དེ་ཁྱེར་སོང་། དེ་དུས་དུས་ཀ་ཡང་ཁྱི་རང་ད་མི་རང་ཅི་བ་ལང་དང་ཁོ་འདྲ་མི་འདྲ་ལམ་ཁ་གཅིག་ཐུག་བཅུག་ན་དེ་ཡང་བུར་འདུག་ཨ། དེ་བྱ་ཕྲུག་ཡང་སྦག་ས་ནང་ལ་བདག་སྟེ་དེ་ནས་ཡང་ཨ་མ་བཙལ་ཏེ་དུག་ཅིག་ཁྱེར་ཏེ་མ་ནས་ཡང་དེ་བར་དེ་ཁོ་ཁྱི་རང་འདྲ་མི་འདྲ་ཐུག་ཁྱུང་མི་རང་། སྲུང་སྐྱོབ་ད་ད་ལྟ་བར་དུ་ཁོ་རང་ངོས་ནས་ཙམ་ཐུབ་ཁོ་རང་ལོས་ན་ད་སྲུང་སྐྱོབ་བྱེད་ཡ་ཡིན་ཟེར་ད་ཁོ་བྱེད་ཡ་བྱེད་ཡ་ག་རེད། སྐུ་མདུན་བཀའ་གནང་རྗེས་ལ་ངས་ཞབས་འདྲེན་ཞུ་ན་མ་རེད། དེ་ཁོ་ངས་དཔེ་མེད་སྡུག་ཅག་ཡིན་ད་བསམ་སྟེ་ཚང་མ་པ་ཨ་ལ་ཨུམ་ཏོ་བཅས་ཚང་མ་ཨུ་རུ་མུ་རུ་བཏང་སྟེ་སྲུང་སྐྱོབ་བྱེད་ཡ་བྱེད་ཡ་རེད། 155ཙམ་གྲངས་ཀ་ཆ་རུག་ཆ་ད་འཕེལ་ད་ངས་ཧོ་ནས་སྲུང་སྐྱོབ་བྱེད་ཕེབས་པ་ལ་སོ་མང་པོ་བྱ་འཕེལ་འདུག་ཟེར་ཏེ་འདི་ནང་ནས་འདི་ཡིན་ན་ཉེ་འཁོར་གྱི་མི་ཚང་མ་གྱིས་ལབ་ཀྱི་འདུག་ད་མི་འགྲམ་ལ་དེ་བྱ་མང་པོ་འཕེལ་གྱི་འདུག་ད་ལོ་ཆ་ལ་བྱ་མང་པོ་འདུག་ཟེར། བྱ་ངང་སར་མང་པོ་འདུག་ཟེར། དེ་མིན་ན་ས་སྔ་མ་ཡིན་ན་གཉིས་རེ་གསུམ་རེ་བཞི་རེ་མིན་ན་ང་སྤུ་གུ་ཟེར་ཟེར་ན་མཐོང་རྒྱུ་མི་འདུག་ད་ལྟར་མང་པོ་ཡོང་འདུག 15 20ཟེར་ཞིག་ཡོང་འདུག་ཀ་ས། Ruddy shelducks are known to breed north of the Himalayan mountain range, but spend their winters at sea level south of the Tibetan plateau. They need to fly over the Himalayas in the spring to get back to their breeding grounds, a huge challenge that sees them cross terrain higher than 4,000 meters, where oxygen levels are halved. བྱ་དེ་དེ་ནས་བོད་ཟླ་དང་པོའི་ཚེས་པ་8བཞག་ལ་ཚེས་8བཞག་ལ་དེ་ནས་བྱ་ངང་སར་དེ་འདི་རུ་སླེབས་ཀྱི་འདུག་བྱ་ངང་སྐྱ་རེད། བྱ་ངང་པ་དེ་དེ་ནས་ངང་སྐྱ་རེད། སྐྱ་བོ་དེ་དེ་དཀར་པོ་དེ་དེ་ནས་བོད་ཟླ་གཉིས་པའི་ཚེས་8ལ་དེ་ནས་འདི་རུ་སླེབས་ཀྱི་འདུག་སྐབས་རེ་ལ་ད་མགོ་མ་མགོ་མ་རང་ཡོང་སྐབས་སུ་ནམ་མེད་ལ་སྐོར་ར་གཉིས་གསུམ་དེ་བརྒྱབ། དེ་ཁོང་ལོག་འགྲོ་གི་འདུག་གཙང་རྟ་ལ། དེ་ནས་བར་དུ་དེ་ནས་ཕྲུ་གུ་བཏང་ནས་དེ་ནས་སྤུ་གུ་བཏང་ནས་དེ་ནས་མང་དུ་མང་དུ་མང་དུ་འདིར་བསྡད་ཀྱི་འདུག་མང་དུ་མང་དུ་མང་དུ་བསྡད་དེ་དེ་ནས་ཆུ་ཚོད་10པ་11ནང་ལ་མ་ནི་གཙང་པོའི་ནང་ལ་འགྲོ་གི་མི་འདུག་ནས། ངའི་སྒོ་ནས་བོད་ཟླ་3པའི་ཚེས་29ཞག་ལ། ཚེས་པ་29ཞག་ལ་ངས་མི་ཊིང་བཏང་ཡིན། ཚང་མ་ཡང་མི་ཊིང་བཏང་ཡིན། མི་ཊིང་བཏང་ན་བོད་ཟླ་3པའི་ཚེས་པ་གནམ་གང་ཞག་ལ་དེ་ནས་ངས་སྲུང་བརྩི་འགོ་འཛུགས་བྱས་ཡོད། དེ་ནས་བཟུང་བོད་ཟླ་4པ་གང་མ། དེ་ནས་སྐབས་རེ་ལ་ནི་བོད་ཟླ་4པའི་15 ཚེས་8དེ་ར་ཚེས་10དེ་ར་ཞག་ལ་ད་དུས་བཟང་ཞག་བཟང་རྗེས་ལ་སྤུ་གུ་སྟོན་གྱི་འདུག་དེ་མ་གཏོགས་མ་སྟོན་ན་ཚེས་པ་ཟླ་བ་5པའི་བོད་ཟླ་5པའི་ཚེས་པ་ཚེས་8 ཚེས་10 15དེ་ཚོ་བ་ཡང་སྲུང་དགོས་ཡ་འོང་འདུག་During His Holiness the Dalai Lama's visit to Ladakh in the year 1999, he spotted a few golden ducks in Mut village. His Holiness made a remark to Chogun Rinpoche that he had seen golden ducks near the Potala Palace in Lhasa, Tibet. His Holiness urged Chogun Rinpoche to do everything possible to conserve these birds. སྐབས་དེ་ཁོ་ནས་ཁྱེད་རང་ཚོ་ཡ་གི་བྱང་ཐང་ལ་ཡ་ནི་བྱ་ངང་པ་ཟེར་བ་འདུག་བྱེད་དུས་ཙམ་པ་ད་དེ་དེང་སང་འཛམ་བུ་གླིང་ནང་ལ་ཡ་རིགས་རྒྱུད་ཆད་འགྲོ་གི་རེད། བྱས་ཙང་དེ་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཅིག་ལྟ་རྟོག་བྱེད་ཅིག་སྲུང་སྐྱོབ་བྱས་ན་ཡག་པོ་རེད་ཞེས་བཀའ་གནང་བཀའ་ཞིག་ཕེབས་པ་རེད། སྐབས་དེ་སྐུ་མདུན་ནས་བཀའ་གནང་ཡ་ལ་ཡ་སྔ་མ་བོད་ལ་ཡ་ལྷ་ས་བཞུགས་དུས་ཙམ་པ་མེ་བྱ་ངང་པ་ཟེར་བ་ཡོད་པ་དང་དེ་ཡང་འདི་མེད། སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད་ཆ་ཚང་ཅིག་མ་ལམ་སྟོན་བཀའ་དྲིན་བསྐྱངས་རྗེས། ཨ་ནི་ཐོག་མར་འདི་མེད་ཅིག་སྒོ་ང་ག་འདྲ་བཞག་གི་ཡོད་མེད་དང་སྒོ་ང་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་ཁྱི་ལ་སོགས་པ་དེ་འདྲའི་ཐོག་ནས་སྒོ་ང་ལ་ཡ་ཉེན་ཁ་ཡོད་བསྡད་པ་བྱས་རྗེས། ཨ་ནི་དེ་ནས་སྤུ་གུ་སྐྱེས་ཚར་བ་དང་ཨ་མས་མས་མངལ་བྱས་ཨ་ནི་སྤུ་གུ་སྐྱེས་དེ་མ་རིམ་པས་ཕྱིར་མ་གཙང་པོའི་ཆུའི་འགྲམ་ལ་ཡ་ཁྲིད་འགྲོ་གི་ཡོད་པ་དང་དེ་ཆ་ཚང་ཅིག་མ་ལམ་སྟོན་གནང་བ་རེད། གཞན་ང་ཚོ་རྒྱུས་སྐྱེས་ཡོད་མ་རེད། སུ་ལས་རྒྱུས་ཡོད་མ་རེད། ཁོང་ཚོ་ལས་རྒྱུས་ཡོད་མ་རེད། དེ་བྱས་བྱས་དེ་ནས་ཨ་ནི་ཕྱག་དངུལ་ཅིག་གསོལ་རས་གནང་བ་རེད། འགྲོ་སོང་བཏང་ཡ་ལ་ཡ། ཁོང་ཚོ་ཚོགས་ཁག་ཅིག་བྱས་བྱས་ཡ་བསྐོ་བཞག་ཐུབ་བྱུང་། དེ་བྱས་བྱས་ཨ་ནི་ལོ་ལྟར་ཅིག་ད་མེད། ངང་པ་སེར་པོ་ད་མེད་ཅིག་གི་དུས་ཚོད་དེ་སླེབས་པ་དང་དེ་ཟླ་བ་ཡས་མས་འགོར་གྱི་འདུག་དེ་ཁོ་རང་ཚོ་དུས་ཚོད་རྒྱུན་རིང་པོ་འདྲ་ཞིག་རེད། བྱས་བྱས་ཨ་ནི་ཅིག་དེ་སྐབས་དེ་འདི་དེ་ག་རེ་ད་མེད་ཅིག་ག་སོ་རེད། ཟླ་བ་ནང་ཁུལ་ལ་ཡ་ཅིག་ལས་ཀ་བྱས་མཚོན་པའི་པར་བརྒྱབ་བྱས་པར་དེ་དེ་ཡ་གཟིམ་ཆུང་ལ་ཡ་ཕུལ་གྱི་ཡོད་པ་རེད། བྱས་ཙང་དེ་བྱས་བྱས་གང་བྱས་དེ་ནས་ལོ་ཁ་ཤས་སྔོན་ལ་ཡ་སླད་ལ་ཡ་ནི་མཇལ་ཁ་ཅིག་བྱུང་བ་རེད། ཁོང་ཚོ་འདི་ལས་ཀ་བྱེད་ཁོང་ཚོ་ཁག་དེ། སྐབས་དེ་ནི་ཡང་ཡང་བསྐྱར་ཡང་སྙན་སེང་འབྲེལ་བྱུང་། དེ་ནི་སྐུ་མདུན་ནས་ཡང་བྱང་ཐང་ལ་ཡང་ནི་ཆིབས་བསྒྱུར་གྱི་སྐབས་ལ་ཡང་ཐུགས་བཞེད་གནང་གི་ཡིན་ད་ཞེས་བཀའ་འདུག་ཕེབས་པ་རེད། གང་ཅི་ད་ལྟ་བར་དུ་ད་མའི་ལོ་ལྟར་རེ་ཞིག་ཁོང་ཚོས་དེའི་འཚོལ་ཞིབ་དེ་ལས་ཀ་བྱས་དང་བྱེད་བཞིན་པ་རེད། ད་གང་ཅི་ཞོལ་ཁང་དེ་ཡང་ད་རྒྱལ་བ་རིན་པོ་ཆེའི་བཀའ་དེ་ཕེབས་པ་ནས་བྱས་བྱས་ཨ་ནི་ད་གང་ཅི་བྱང་ཐང་ནང་ལ་ཡང་བྱ་ངང་པ་སེར་པོ་དེ་དངོས་གནས་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེང་སང་བྱས་པ་ཡིན་ན། སྤྲོ་འཆམ་པ་ཚོ་ཡིན་ནའི་རེད། ཨ་ནི་ད་བ་ས་གནས་མི་ཚོ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ད་མེད་ས་མཚམས་བཟུང་མཚམས་ད་ཅིག་དམག་མི་ཅིག་དཔོན་པོ་རེད། ད་ག་ནས་ཅིག་ན་དམག་མི་དཀྱུས་མ་ཚོ་བྱས་ཅིག་ཚང་མས་ད་ཅིག་བྱ་ངང་པ་སེར་པོ་དེ་གཞུང་གི་ལས་བྱེད་པ་ཚོ་ཡིན་ན་ཅིག་མཐོང་ཡ་ཡོད་བསྡད་པ་དེ་ཅིག་ད་རྒྱལ་བ་རིན་པོ་ཆེ་བཀའ་ཕེབས་པ་དེ་ད་ག་རང་གི་ཅིག་ཉེར་ལེན་ད་ག་རང་བཀའ་དྲིན་ཆེ་ཆེ་བྱུང་བ་ཞིག་རེད། རྩ་བའི་ཁོང་ཚོ་ཡག་པོ་ཧྲག་ཡོད། ལས་ཀ་བྱེད་མཁན་ཚོ་རྦད་དེ་དགའ་ཞིང་སྤྲོ་བཞིན་ཞིག་དགའ་དད་སྤྲོ་གསུམ་ཐོག་ནས་དེ་མེད་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་བ་ཡིན་ཙང་། སྐུ་མདུན་ནས་ཁ་ཕེབས་པ་དེ་གཅིག་ནས་མེད་ད་མེད་འགྲོ་བ་སེམས་ཅན་རེད། ཨ་ནི་གཉིས་ནས་འཛམ་བུ་གླིང་ནང་ལ་ཡ་དེ་མེད་ཅིག་རྒྱུན་དུ་ཆད་འགྲོ་གི་ཡོད་པ་ཡིན་ཙང་ཁོ་སྲུང་སྐྱོབ་བྱུང་བ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་མེད་བཀའ་ཕེབས་པའི་ཐོག་ནས་ད་མེད་རང་བཞིན་གྱི་མེད་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་ད་ཚོགས་བསགས་སྒྲིབ་སྦྱང་རེད། ཨ་ནི་ཅིག་རྒྱལ་སྤྱིའི་ཐོག་ནས་ཞུས་པ་ཡིན་ན་ཡང་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་མེད། འགྲོ་བ་ལྷ་དང་བཅས་པའི་གཙུག་རྒྱན་འཛམ་གླིང་ཞི་བའི་དེད་དཔོན་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་བཞུགས་དུས་ཙམ་པ་མེད། རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་ཀ་ཅིག་ད་ཅིག་ང་ཚོའི་མེད་ ཅིག་འབྲེལ་ཡོད་ཚོས་འདུག་སྡོད་དུས་ཙམ་པ་ཞེ་དྲག་གི་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཞིག་བྱུང་བསམ་པ་ཞིག་དང་། ཁོང་ཚོ་བས་ཅིག་རྒྱལ་བ་རིན་པོ་ཆེ་ད་མས་བཀའ་སློབ་ལམ་སྟོན་ཕེབས་པ་ནས་བྱས་བྱས་དུས་གོ་སྐབས་ཤིག་བྱུང་བ་ཡིན་ཙང་། ང་ཚོ་ཚོགས་པ་ཙམ་མ་སོང་མིང་ཅིག་བཏགས་བྱས་ཨ་ནི་ཅིག་ད་རིམ་པས་རིམ་པས་ཅིག་ཕ་གིར་ག་སོང་རེད། ཕ་གིར་ཅིག་ཨ་ནི་ལས་ཁུངས་དུ་མ་སོང་བཙུགས་ཡག་ཞིག་སོགས་དེ་འདྲའི་འཆར་གཞི་ཞིག་ད་བཏིང་དང་འདིང་བཞིན་པ་རེད་ཅིག་འདུག་སེ་ཡིན་པ་རེད་ལགས། ཐུགས་རྗེ་གནང་། The villagers have been dedicated to protecting the golden ducks. It has been 25 years now. Contributing to fulfilling His Holiness the Dalai Lama's wish in conserving these birds and protecting the environment, the villagers have formed a small association, Gyelwai Kagong Tshokpa, association dedicated to fulfilling the wishes of His Holiness the Dalai Lama. མིང་ཇོ་བོ་རིན་པོ་ཆེ་གསུང་སལ་བྱུང་། ཇོ་བོ་རིན་པོ་ཆེ་གསུང་དུ་རྒྱལ་བའི་བཀའ་དགོངས་ཚོགས་པ་གསུང་དུ། རྒྱལ་བའི་བཀའ་དགོངས་ཚོགས་པ་གསུང་དུ། Whenever His Holiness visits Ladakh, the members of this organization receive an audience where they report on their activities related to the protection and conservation of golden ducks. དཔེ་ཡག་པོ་བྱུང་སོང་སོང་དྲག་སྐུ་མདུན་ནས་ད་པ་གཟུགས་ཡག་ཤོས་ཡོད་མ་རྒྱལ་ལ་དང་མ་ནས་ཁོང་རྗེས་སུ་ཡི་རང་སོང་ར་སྐུ་མདུན་ནས། དེ་རིང་ན་ཡག་ཤོས་ཡོད་མ་རྒྱལ་ལ་ར་མ་རྗེས་སུ་ཡི་རང་མ་མ་ལྷག་སྐུ་མདུན་ནས། ཀ་ས་ཀ་ས་ད་མ་ཐད་པོ་རང་ང་ཅག་མ་རྒྱལ་ལ་སོང་། དེ་རིང་ཡག་ཤོས་རྒྱལ་ལ་ཡོད་ད་མ་ནས་ཀ་ས། The local people of this region have followed Tibetan Buddhism since the time of their ancestors, holding a reverence and devotion to His Holiness the Dalai Lama. དཔེ་མི་སྲིད་དགའ་པོ་བྱུང་བ་མེད་དམ། དཔེ་མི་སྲིད་ཁོ་རང་མ་ནི་ཁོ་རང་སྙིང་ག་ཤེས་ཟེར་ཁོ་རང་ང་རང་ཅི་བཞག་མ་ནི་ང་ཅག་ལ་བྱིན་རླབས་འཇུག་སོང་། བླ་མའི་སྐུ་དངོས་གྲུབ་ཐོབ་སོང་། བླ་མའི་བྱིན་རླབས་སལ་སོང་། ད་བླ་མའི་བྱིན་རླབས་ང་ཡང་དཔེ་མི་སྲིད་ཐོབ་སོང་སེམས་དེ་སེམས་ལ་དགའ་མོ་དགའ་སྤྲོ་ཐིག་ནས་དཔག་ཏུ་མེད་མཁན་སྐྱེས་སོང་། མ་སྐྱིད་པོ་སོང་ལ་རྩ་བའི་བླ་མ་མཇལ་བ་ནས་ཁོང་རང་ཡི་གསུང་ཁ་ནས་ལས་པོ་སྒྲུབ་བསམ་སྟེ་ང་ཅག་ཚང་མ་མ་ནི་མི་མགོ་12་ཡོད་དེ་མ་ཚད་ཡུལ་པ་ཚང་མ་ཚང་མ་མི་ཚང་མ་མ་ཐད་པོ་ས་ཟུག་རྩ་བའི་བླ་མའི་བཀའ་སློབ་པོ་ཡིག་སལ་ཏེ་ང་ཏང་ཚང་མས་ཡི་བྱ་སྲུང་སྐྱོབ་བཅོ་ཐུབ་ཅེས་པོ་དེ་བྱ་བོ་ང་ཏང་ཡུལ་ལ་ཡོང་ཅེས་པོ་དཀའ་བོ་རྩེ་པོ་ད་ལ་ནི་སོས་མི་ལ་ཡུལ་ལ་ཡོང་ཅེས་པོ་ང་ཏང་ཚང་མས་བསོད་བདེ་ནོག་ང་ཏང་ཚང་མ་མ་བྱིན་རླབས་མི་ནོག་དེ་རྩ་བའི་བླ་མའང་ཡི་ཁ་ཕེབས་པ་ཅེ་ང་ཏང་ཚང་མས་དེ་སྲུང་ཅེས་སི་སྐབས་ཐོབ་སྟེ་ནོག་ང་ཏང་ཚང་མས་ཕེ་བསོད་བདེ་ནོག་ཟེར་ང་ཡང་ཚང་མ་ཐད་པོ་རང་དགའ་མོ་ཡོང་ར། Historically, Tibet and Ladakh share many similarities in religion, culture, language, and landscape, leading Ladakh to be called the Little Tibet. This is one of the countless stories of contributions and results of His Holiness the Dalai Lama's lifelong advocacy for world peace and environmental concerns. ང་ཏང་ཚང་མ་བསང་གསོལ་བྱེད་ཀྱིན་ན་ཧེ། ཇུ་ཇུ། མ་བཀྲ་ཤིས་བདེ་ལེགས་སོང་ཡ། ཚང་མ་ཟེར་དྲག་ད་མ་ད་ནི་མ་སྐུ་མདུན་བཀའ་གནང་བཞིན་ལ་མ་ནི་ཁོང་ད་ནི་ཡི་ཚོགས་པ་ཞིག་སྐྱེད་མེད་ཀ་ཧེ། ད་ནི་ང་ཏང་ཚང་མ་གཅིག་གཅིག་བཅོས་སེ་མ་བཅོས་ཟེར་ཏེ། དེ་ནི་ཚང་མ་ད་མ་ཚང་མ་ཐད་པོ་འདུག་མ་རྒྱལ་འདུག་ཇུ་ཇུ། ཀ་ས། དེ་སྐུ་མདུན་ནི་མ་ཧ་ནང་བཞིན་ལ་བཀའ་སལ་ཧ་ནང་བཞིན་ལ་དེ་ངས་སང་ད་དེ་འདྲ་ཅི་དེ་གཞོན་སྐྱེས་ཚང་མ་རེད་ལ་ད་ད་ལྟ་བར་དུ་ཁོ་རང་དེ་ནས་སྲུང་སྐྱོབ་བྱེད་དགོས་ཡ་དེ་རང་དེ་ནས་སེམས་ཅན་ལ་ང་དང་འཚེ་བ་མེད་པ་ཡིན་ད་སེམས་ཅན་ཚང་མ་སེམས་ཅན་ཅི་ཡིན་ནའང་རུང་རི་སེམས་ཅན་ཡིན་ནའང་རུང་རང་ང་ལག་པའི་བད་ཀ་ནས་སེམས་ཅན་ཡིན་ནའང་རུང་། ད་ཅི་སའི་འབུ་ཡིན་ནའང་རུང་གནམ་མི་བྱ་ཡིན་ནའང་རུང་ད་ཅི་ཡིན་ནའང་རུང་གཅན་གཟན་ཡིན་ནའང་རུང་དེ་ཚང་མ་ལ་སྲུང་སྐྱོབ་བྱེད་དགོས་ཡ་ད་དེ་གལ་ཆེན་པོ་རེད། དེ་ར་ལབ་ཀྱི་ཡིན་ལ། དེ་ར་ཅིག་དེ་ཞུ་རྒྱུ་ཡིན། མང་པོ་ད་ཁོ་ཞུ་ཅེས་སི་མེད་ད།